ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བོད་ཀྱི་གློག་བརྙན་བཟོ་མཁན་བསྟན་འཛིན་བསོད་ནམས་ལགས་དང་ཁོང་གི་སྐུ་ཟླ་རི་ཏུ་ས་རན་གཉིས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཡོད་པའི་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ། ད་ཕྱི་ལོ་1957་ནས་74་ལོའི་བར་དུ་ཨ་མི་རི་ཀའི་CIA་གི་གསང་བའི་ལས་ཁུངས་ཀྱིས་ད་རྒྱ་ནག་གཞུང་གིས་བོད་ལ་ཅིག་བཙན་འཛིན་བྱེད་ཡ་དེ་ལ་འགོག་རྒོལ་གྱི་ད་གསང་བའི་སྒྲིག་འཛུགས་ཅིག་བཙུགས་ནས། འཐབ་རྒོལ་མང་པོ་ཅིག་བྱས་ཡོད་རེད། ཨ་ནི་དེའི་སྐོར་ལ་ད་ཅིག་འཐབ་རྒོལ་བྱེད་མཁན་མི་སྒེར་བ་གི་མཛད་རྗེས་ཟེར་ནས་འགྲེམས་སྟོན་ཅིག་གོ་སྒྲིག་ཅིག་བྱས། འགྲེམས་སྟོན་དེ་ཡིན་ན་ཕྱི་ཟླ་4་བའི་ཚེས་20་ནས་ཕྱི་ཟླ་5་བའི་ཚེས་1་བར་དུ་ཨ་ནི་འགྲེམས་སྟོན་བྱེད་བཞིན་པ་རེད། ཨ་ནི་དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལ་ད་ཨ་མི་རི་ཀའི་CIA་གི་བོད་ཀྱི་འཐབ་རྒོལ་ལ་རྒྱབ་སྐྱོར་བྱས་པའི་བརྒྱུད་རིམ་གྱི་འགྲེམས་སྟོན་འདི་དང་འབྲེལ་ནས་ཨ་ནི་གནས་ཚུལ་དེའི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། དེ་རིང་ང་ཚོ་སྐུ་མགྲོན་ནང་ཨ་ནི་བསྟན་འཛིན་བསོད་ནམས་ལགས་གདན་འདྲེན་བྱས་ཡོད། ཨ་ནི་བསྟན་འཛིན་བསོད་ནམས་ལགས་དེ་རིང་རྒྱ་གར་རྒྱལ་ས་ལྡི་ལི་ནས་དྲ་ལམ་བརྒྱུད་ནས་ང་ཚོ་ལས་རིམ་འདིའི་ཐོག་ལ་ཐུགས་རྗེ་ཆེ། ལགས། བསྟན་འཛིན་ལགས། ད་ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ཁྱེད་རང་གིས་དེ་བ་ལ་ཅིག་འགྲེམས་སྟོན་ཅིག་གོ་སྒྲིག་བྱས་པ་རེད། དེ་ཡིན་པ་ཡིན་ན་ཅིག་ལོ་རྒྱུས་བོད་ཀྱི་ལོ་རྒྱུས་སྒང་ནས་གལ་ཆེན་པོ་ཅིག་རེད། ད་རྒྱ་ནག་གཞུང་གིས་བོད་ལ་བཙན་འཛིན་བྱས་དུས་སྒང་ལ་ཨ་ནི་ང་ཚོ་བོད་ཀྱི་གསང་བའི་སྒྲིག་འཛུགས་ཀྱིས་རྒྱ་ནག་གི་དམག་ལ་འཐབ་རྒོལ་རབ་དང་རིམ་པ་ཅིག་བྱས་པ་རེད། དེའི་སྐོར་ལ་རེད། ཨ་ནི་རྩ་བའི་ཁྱེད་རང་གི་འགྲེམས་སྟོན་དེ་ངོ་སྤྲོད་ཅིག་བྱས་ར། འགྲེམས་སྟོན་ཚོགས་ཡས་དེ་ཡང་ཅིག་ག་འདྲ་ཡོང་གི་འདུག་རེད། ད་འགྲེམས་སྟོན་དེ་ཚོགས་དགོས་ཡག་གི་རྒྱུ་མཚན་དང་དམིགས་ཡུལ་ལྟེ་བ་རེ་ཅིག་ཞུས་པ་ཡིན་ན་འདི་ཡིན། ག་རེ་ཞུ་རེད། ད་སྔོན་མ་བོད་ས་ཤོར་བའི་སྐབས་ལ། ད་རྒྱ་ནག་གིས་བཙན་འཛུལ་བྱས་པའི་སྐབས་ལ་བོད་མི་ཚོས་ཁ་གཏད་བཅག་པ་རེད། དྲག་པོའི་ཐོག་ནས་ཁ་གཏད་བཅག་པ་རེད། ད་དཔེར་ན་ཅིག་སྡེ་པ་གཞུང་གི་དམག་མིས་དང་པོ་ཁ་གཏད་བཅག་དེ་ནས་ཁམས་དང་ཨ་མདོ་ལ་ད་རྒྱ་དམག་ཐོག་ནས་ཁ་གཏད་བཅག་དེ་ནས་ཨ་འབྲུག་མགོན་པོ་བཀྲ་ཤིས་དབུ་ཁྲིད་འོག་ཆུ་བཞི་སྒང་དྲུག་དང་ཨ་ནི་བསྟན་སྲུང་དྭང་བླངས་དམག་ཁང་གིས་ཁ་གཏད་བཅག་ཨ་ནི་དེ་ནས་ང་ཚོ་བཙན་བྱོལ་ནང་ཡོང་བ་ནས་བྱས་ད་CIA་གསང་ཨ་རི་CIA་ཨ་རི་གསང་བ་ལས་ཁུངས་དང་འབྲེལ་བ་བྱས་རྗེས་གློ་དམག་ཁང་དང་ཨ་ནི་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད་བ། དེ་ནས་ད་ལྟའི་སྐབས་ལ་ལོ་རྒྱུས་འདི་ཞེ་དྲག་ག་རེ་ཞུ་རེད། ད་ཕྱི་རྒྱལ་དང་ཕྱི་རྒྱལ་ཡིན་ནའི་འདྲ་བཙན་བྱོལ་ཡིན་ནའི་འདྲ་ཞེ་དྲག་དོ་སྣང་མི་འདུག་དོ་སྣང་མེད་པ་བྱས་དགོས་ཞེ་དྲག་ཚུགས་ཀྱི་མི་འདུག་ཨ་ནི་ང་ཚོས་ག་རེ་བསམ་སོང་ཟེར་ན། འདིའི་ལོ་རྒྱུས་འདི་ང་ཚོའི་རྒྱལ་རབས་ཐོག་ནས་གལ་ཆེན་པོ་ཅིག་ཡིན་པ་ཆ་བཞག་གི་ཡོད། གལ་ཆེན་པོ་ཡིན་ཙང་འདི་མ་བརྗེད་ཡ་དང་བསྐྱར་དུ་ཅིག་དྲན་གསོ་བླང་ཡག་དོན་དག་ལ་ད་འགྲེམས་སྟོན་དེ་འདྲ་ཅིག་བྱེད་ཐུབ་ན། ད་དམིགས་ཡུལ་ལྟེ་བ་འདི་འདི་ཡིན། ཨ་ནི་འགྲེམས་སྟོན་རང་གི་སྐོར་ལ་འབད་རྩོལ་ཅིག་ཞུས་པ་ཡིན་ན། དེ་འདྲ་ཡིན། ད་ཁྱེད་རང་མཁྱེན་གསལ་རེད། ངའི་པཱ་ལགས་བཀའ་ཟུར་ལྷ་མོ་ཚེ་རིང་ལགས་ཁོ་རང་སྔོན་མ་ད་བཙན་རྒོལ་གྱི་འཐབ་རྩོད་འདི་ནང་ལ་ད་ལོ་མང་པོ་བཞུགས་པ་རེད། ལོ་མང་པོ་བཞུགས་རྗེས་ཨ་རིའི་གསང་བ་ལས་ཁུངས་དང་ད་གློ་དམག་ཁང་སྒྲིག་འཛུགས་ཡིན་ནའི་རེད། ད་གསང་བ་སྒྲིག་འཛུགས་དེ་ཚོ་དང་དེའི་བར་དུ་ཁོ་རང་ག་ཟེར་རེད། འབྲེལ་བ་གནང་མཁན་ལྟེ་བ་དེ་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་ཕྱག་ལས་འདི་གནང་པའི་སྐབས་ལ་ཁོ་རང་གི་ཡིག་ཆ་ད་པར་ཨ་ནི་ད་ག་ནང་བཞིན་ས་བཀྲ་དང་ཅ་ལག་དེ་འདྲས་མང་པོ་ཅིག་ཁོ་རང་བསགས་གནང་ཡོད་རེད། བསགས་གནང་ཡག་གི་རྒྱུ་མཚན་འདི་ག་རེ་རེད་ཞུས་པ་ཡིན་ན། ཁོ་རང་དེ་དུས་ནས་འདི་ཅིག་ག་དགོངས་པ་བཞེས་ཡོད་ས་རེད། མ་འོངས་པ་ད་རྒྱལ་རབས་ཐོག་ནས་ལོ་རྒྱུས་འདི་ཅིག་ག་སྟོན་ཡག་གི་ཐོག་ལ་ཡིག་ཆ་དང་ད་པར་དེ་ཚོ་གལ་ཆེན་པོ་ཡིན་པ་ཁོ་རང་དགོངས་པ་བཞེས་ཙང་འདུག་བསགས་གནང་བ་རེད། ཨ་ནི་པཱ་ལགས་ཁོ་རང་གི་ད་རྐྱེན་གྱིས་ངའི་བཟའ་ཟླ་རི་ཏུ་ང་གཉིས་ད་ལོ་རྒྱུས་འདིའི་སྐོར་ལ་དོ་སྣང་ཤུགས་ཆེན་པོ་བྱས། ཨ་ནི་བར་སྐབས་ཅིག་ད་90་ནང་དུ་ང་ཚོས་ཉམས་ཞིབ་མང་པོ་བྱས་རྗེས། CIA་ཨ་རིའི་གསང་བ་ལས་ཁུངས་ཀྱི་ལས་བྱེད་པ་རྙིང་པ་ད་བོད་དང་འབྲེལ་བ་ཡོད་པ་ཁོ་ཚོ་འཚོལ། ཨ་ནི་ད་ག་ནང་བཞིན་བོད་པ་དཀའ་ལས་རྒྱབ་མཁན་སྔོན་མ་གློ་དམག་ཁང་དང་ཆུ་བཞི་སྒང་དྲུག་ནང་བཞུགས་མཁན་ཁོ་ཚོ་ཁག་མང་པོ་ཅིག་འཚོལ། ཨ་ནི་ཁོ་ཚོའི་ལོ་རྒྱུས་ཆ་ཚང་ཅིག་ང་ཚོས་གློག་བརྙན་ནང་ལ་པར་བརྒྱབ། དེ་ཚོ་ཅིག་ང་ཚོས་བསགས་ཡོད་རེད་བ། འདི་དང་མཉམ་དུ་ང་ཚོ་གློག་བརྙན་ཅིག་གི་BBC་བཟོས་པ་ཡིན། ད་ད་ལྟའི་སྐབས་ལ་པཱ་ལགས་ཀྱི་ད་ཡིག་ཆ་དང་པར་གང་ག་ལོ་ད་པཱ་ལགས་གཤེགས་པ་ནས་བྱས་ང་ཚོའི་སར་སླེབས་རེད། ད་འདི་ཙང་ང་ཚོའི་འགྲེམས་སྟོན་འདི་ནང་ལ་ག་རེ་ཡོད་ཞུས་པ་ཡིན་ན། ཕྱོགས་གཅིག་ནས་པཱ་ལགས་ཀྱིས་བསགས་གནང་པའི་པར་དང་ཡིག་ཆ་ད་སྔོན་མ་མང་པོ་ཅིག་མཐོང་མྱོང་ཡོད་མ་རེད། སྤྱི་ཚོགས་ནང་དེ་ཚོའི་ཁག་ཅིག་བྱས། ཨ་ནི་འདི་དང་མཉམ་དུ་འབྲེལ་བྱས་ད་ང་ཚོ་ང་གཉིས་ཀས་བརྒྱབ་པའི་པར་གློག་བརྙན་དེ་ཚོ་གཅིག་བྱས། ཨ་ནི་ང་གཉིས་རང་གིས་ཉམས་ཞིབ་བྱས་རྗེས་ད་ཨ་རིའི་གསང་བ་ལས་ཁུངས་ཀྱི་ཡིག་ཆ་ཁག་དེ་འདྲ་མང་པོ་ཅིག་ང་ཚོས་འཚོལ་ཡོད། ད་དེ་ཚོ་གང་ག་ལོ་ཅིག་འགྲེམས་སྟོན་བྱས་རྗེས་ད་ལོ་རྒྱུས་འདི་འདུག་སེ་ཅིག་ག་སྟོན་ཡག་ཆེད་དུ་ད་འགྲེམས་སྟོན་འདི་འདུག་སེ་ཡིན། ལགས་སོ། ད་ལྟ་བསྟན་འཛིན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་བསྟན་འཛིན་ལགས་ཀྱི་པཱ་ཡིན་ན་བཀའ་ཟུར་ལྷ་མོ་ཚེ་རིང་རེད། ཡོངས་གྲགས་ཀྱི་ང་ཚོ་དྲུང་ཡིག་ལྷ་མོ་ཚེ་རིང་གསུང་གི་རེད། ཨ་ནི་ཁོང་གིས་ད་བཙན་རྒོལ་རྒྱལ་སྐྱོབ་ཟེར་ནས་དེབ་དེ་འདྲའི་བརྒྱད་དེ་དགུ་རེ་ཅིག་བརྩམས་བྱས་ནས་ཨ་མྱེས་རྨ་ཆེན་བོད་ཞིབ་འཇུག་ཁང་གིས་འགྲེམས་སྤེལ་བྱས་ཡོད་རེད། ཨ་ནི་བསྟན་འཛིན་ལགས་དེ་རེད། ད་ད་ལྟ་གི་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱིས་བོད་ཀྱི་ ཅིག་བཙན་རྒོལ་རྒྱ་སྐྱེད་བྱེད་ཡ་དེ་གི་ཡིག་ཆ་དང་རྨང་གཞི་དེ་ད་ཕལ་ཆེར་ཁྱེད་རང་ལག་པ་ཡོད་རེད། ཨ་ནི་ད་ལྟ་ཅིག་རྒྱ་གར་གི་ཡིན་ན་ར་རྒྱལ་སྤྱིའི་ལྟེ་གནས་ཁང་ལབ་དུས་སྒང་ལ་ཅིག་ཡོངས་གྲགས་ཀྱི་ས་གནས་གལ་ཆེན་ཅིག་རེད། དེ་བྱེད་དུས་སྒང་ལ་རྒྱ་གར་གཞུང་གི་ར་རང་བཞིན་གྱི་དོ་སྣང་ཅིག་བྱེད་ཀྱི་ཡོད་ཀྱི་བསམ་གྱི་འདུག་ཨ་ནི་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་དེང་སང་ཡིན་ན་ཅིག་སྡུག་ག་ཅིག་གང་ལ་ཡོད་པ་རེད། ད་ས་མཚམས་ཀྱི་སྐོར་ལ་དཀའ་ངལ་ཅིག་འཕྲད་དེ་འདྲ་བྱེད་དུས་སྒང་ལ། ཨ་ནི་ཡང་ཁྱེད་རང་གི་འགྲེམས་སྟོན་དེ་ལ་ཅིག་རྒྱ་གར་ཕྱོགས་ནས་ཡིན་ན་རེད། ཡང་ན་རྒྱ་ནག་གི་ཕྱོགས་ནས་རེད། ཡང་ཅིག་འབྲེལ་བ་བྱེད་མཁན་དང་གནོན་ཤུགས་སྤྲད་མཁན་དེ་འདྲའི་སྐད་བྱུང་ཡོད་ན། གནོན་ཤུགས་དེ་འདྲའི་བྱེད་མཁན་རྩ་ནས་བྱུང་མ་སོང་། ཕྱོགས་གཅིག་ནས་ང་ཚོའི་ད་ལྟ་འགྲེམས་སྟོན་དེ་བྱེད་སའི་ས་ཆ་འདི་ད་India International Centers རྒྱ་གར་རྒྱལ་ས་ལྡི་ལི་ལ་ཚོགས་པ་འདི་རེད་བ། ཚོགས་པ་འདི་ནང་ལ་ད་ཚོགས་མི་མང་ཆེ་རྒྱ་གར་གཞུང་གི་ཕྱག་ལས་གནང་མཁན་དཔོན་རིགས་པ་ཁག་བྱས། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་ད་མཁས་པ་ཅན། ཨ་ནི་རྩོམ་སྒྲིག་པ་ད་ཁོང་ཚོའི་རིགས་རེད། ཚོགས་མི་ཚོ་མང་ཆེ། ཨ་ནི་ད་ལྟའི་འགྲེམས་སྟོན་འདི་ད་India International Center མཉམ་དུ་ང་ཚོ་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་ཕལ་ཆེར་རྒྱ་གར་གཞུང་ནས་དེ་འདྲའི་བཀག་སྡོམ་བྱེད་ཡ་གི་ཞེད་སྣང་མི་འདུག་ད་རྒྱ་ནག་ཕྱོགས་ནས་ད་ལྟ་གསུང་མཁན་གི་མི་འདུག་ཡིན་ན་ཡང་ངས་བྱས་ན་ཁོང་ཚོ་ཕལ་ཆེར་དགའ་པོ་ཡོང་གི་མ་རེད། ལགས་སོ། ལགས་རེད། ད་ག་ནང་བཞིན་གྱི་ད་ད་ལྟ་གི་འགྲེམས་སྟོན་དེ་ལ་ཅིག་བོད་ཀྱི་ལོ་རྒྱུས་ནང་གི་ད་ཆ་ཤས་གལ་ཆེན་པོ་ཅིག་རེད། ཨ་ནི་འགྲེམས་སྟོན་དེ་ལ་ཅིག་ལྟ་གི་ཡོང་མཁན་དང་དེ་འདྲའི་ག་འདྲ་ག་འདྲ་འདུག་དེ་ཁ་སང་ང་ཚོ་ཏ་རིག་20ལ་ང་ཚོ་སྒོ་འབྱེད་བྱས་པ་ཡིན། འདིའི་ཉི་མ་དེ་མི་སྣ་མང་པོ་ཕེབས། མང་ཆེ་རྒྱ་གར་རེད། རྒྱ་གར་ད་ངས་ད་ཅི་ཞུས་པ་ནང་བཞིན་རེད། རྩོམ་སྒྲིག་པ། སྒྱུ་རྩལ་པ། པར་པ། ཨ་ནི་མཁས་པ་ཅན་དེ་འདྲའི་མང་པོ་ཕེབས་ཤག་ང་ཚོའི་ངོ་ཤེས་པ་དེ་འདྲའི་མང་པོ་ཅིག་ཕེབས་ཤག་ཨ་ནི་ཁོང་ཚོས་འདི་གཟིགས་དུས། ད་ཁོང་ཚོ་ཁག་དངོས་གནས་བྱས་ན་ཤེས་ཡོན་ཆེན་པོ་དེ་འདྲ་རེད། སྤྱིར་བཏང་གི་ཅིག་རྒྱལ་རབས་ཐོག་ནས་ཅིག་མཁས་སྙན་གྲགས་རེད་དེ། ལོ་རྒྱུས་འདིའི་ཐོག་ལ་ཁོང་ཚོ་ཞེ་དྲག་མཁྱེན་མི་འདུག་མང་ཆེ་གས་ཁོ་ཅིག་མཁྱེན་མི་འདུག་འདི་གས་ཨ་ནི་དྲི་བ་མང་པོ་དྲིས་གནང་མཁན་བྱུང་། འདི་ག་འདྲ་ག་འདྲ་བྱུང་བ་རེད། འདི་ང་ཚོ་སྔོན་མ་འདི་འདྲ་བྱུང་བ་ཤེས་ཁོ་རང་མེད། ཅིག་མང་པོ་གསུང་མཁན་བྱུང་། འདི་ན་ད་འདིའི་ཐོག་ནས་ཡང་ང་ཚོ་དམིགས་ཡུལ་གཅིག་ཕལ་ཆེར་འགྲུབ་ཀྱི་འདུག་བསམ་སོང་། འདི་ཙམ་མིན་པ་ཁག་གཞན་པ་གཅིག་ང་ཚོ་བོད་པའི་གཞོན་སྐྱེས་ད་དུ་བ་མཐོ་རིམ་སློབ་གྲྭར་འགྲོ་མཁན་དེ་འདྲ་མང་པོ་ཅིག་ཕེབས། ཨ་ནི་ཏ་རིག་20གཅིག་པོ་མ་རེད། ཁ་སང་ཁེ་ཉིན་འགའི་ཉི་མའི་གོང་ལ་ཕེབས་མཁན་མང་པོ་བྱུང་། ཨ་ནི་ཁོང་ཚོ་ཡིན་ན་ཡང་བསྐྱར་དུ་ཅིག་ལོ་རྒྱུས་འདི་ད་ཁ་ཤས་ཀྱིས་ཏོག་ཙམ་ཅིག་གོ་མྱོང་ཤག་ཡིན་ནའི་མང་ཆེ་ཧ་གོ་མི་འདུག་དེ་འདྲ་ཅིག་གནས་ཚུལ་དེ་ཚོ་བྱུང་ཡོད་པ། ད་དེ་ཙང་ཁོང་ཚོས་ཡང་ཅིག་བསྐྱར་དུ་དེ་ཚོ་གང་ག་ལ་ཅིག་ཀློག་དེ་ཚོ་གང་ག་ལ་ཅིག་བལྟས་བྱེད་དུས་ཁོང་ཚོ་ལ་ད་དོ་སྣང་གསར་པ་ར་ཅིག་སླེབས་ཡོང་གི་འདུག་ཨ་ནི་དེ་ཅིག་ངས་མཐོང་རྗེས་དགའ་པོ་ཞེ་དྲག་བྱུང་། རེད། ད་རྩ་བའི་འགྲེམས་སྟོན་དེ་ནང་ལ་ཡིག་ཆ་མང་པོ་ཅིག་འགྲེམས་སྟོན་བྱས་ཡོད་རེད། ད་ག་ནང་བཞིན་གྱི་བསྟན་འཛིན་ལགས་ཀྱིས་ད་གིན་གསུངས་སོང་། ད་ཅིག་ཨ་མེ་རི་ཀ་གི་གསང་བའི་ལས་ཁུངས་ཀྱིས་བོད་ཀྱི་མི་དེ་ཚོ་ལ་དམིགས་བསལ་གྱི་སྦྱོང་བརྡར་སྤྲད་མཁན། མི་དེ་ཚོ་གི་ཆེད་མངགས་ཅིག་ལོ་རྒྱུས་བཤད་ཀྱི་ཡོད་པ་དེ་འདྲའི་ཡང་བརྙན་འཕྲིན་ནང་དེ་འདྲའི་ར་བསྟན་གྱི་ཡོད་པ་ངས་མཐོང་སོང་། ཨ་ནི་ཅིག་ག་རེ་ཟེར། ད་འགྲེམས་སྟོན་གྱི་ངོ་བོ་འདྲ་བོ་ག་འདྲ་ཞིག་གི་སྒང་ལ་ཡོད་རེད། ཡིག་ཆ་གཅིག་པུ་མ་ཡིན་པའི་ཅིག་བརྙན་འཕྲིན་དེ་འདྲའི་ར་འདུག་བ། རེད། བརྙན་འཕྲིན་ཡོད་རེད། བརྙན་འཕྲིན་ད་བརྙན་འཕྲིན་ཨ་རིའི་གསང་བ་ལས་ཁུངས་ལས་བྱེད་པ་མཉམ་དུ་བྱས། ད་ག་ནང་བཞིན་བོད་པ་སྔོན་མ་ད་ཁོང་ཚོའི་འོག་ལ་ཅིག་སློབ་སྦྱོང་བྱས་རྗེས་ད་བོད་ལ་ཕར་འགྲོ་མཁན་ཡང་མིན་ན་སློབ་མ་ཁང་འགྲོ་མཁན་ཁོང་ཚོའི་རིགས་དང་བརྙན་འཕྲིན་ཐོག་ནས་དྲི་བ་དྲིས་ལན་བྱས། ད་དྲི་བ་དྲིས་ལན་དེ་ཚོ་རྒྱུན་རིང་པོ་དེ་འདྲ་ཡོད། ད་དངོས་གནས་དོ་སྣང་བྱེད་མཁན་ཡིན་ན་ལྷོད་ལྷོད་བྱས་ཉན། ད་ག་ཟེར་རེད། འདུག་ཉན་ཡ་བཟོས་ཡོད་རེད། ཨ་ནི་ཉན་བྱས་ད་རྦད་དེ་གསལ་པོ་བྱས་ད་ལོ་རྒྱུས་ད་སོ་སོའི་ལོ་རྒྱུས་རེད། ད་ཁོ་ཚོ་ཚང་མའི་ལོ་རྒྱུས་སོ་སོའི་ཐོག་ནས་བཤད་ཡོད་རེད། ད་དེ་ཚོ་རྦད་མགོ་ནས་གཞུག་གུ་བར་དུ་ཉན་ཡོད་པ་བྱས། ད་འདི་དང་མཉམ་དུ་ཨ་ནི་པར་ཁག་མང་པོ་ཅིག་འགྲེམས་སྟོན་བྱས་ཡོད། ཨ་ནི་ཡིག་ཆ་ཁག་མང་པོ་ཡོད། ད་པཱ་ལགས་ཀྱིས་བསགས་བཞག་པའི་དཔེར་ན་ཅིག་སྔོན་མ་ཨ་རིའི་གསང་བ་ལས་ཁུངས་ཀྱིས་པཱ་ལགས་ལ་ཡི་གེ་བཏང་པ་དེ་འདྲས། ད་དངོས་གནས་བྱས་ན་ཕལ་ཆེར་པཱ་ལགས་ཡི་གེ་དེ་ཚོ་ས་ཡ་ཡོད་མ་རེད། ག་རེ་ཟེར་ན་དེ་དུས་ཁོང་ཚོ་གསང་བ་ཞུ་བྱས་བྱས་ཡི་གེ་བཏང་ད་ག་ལམ་སང་ཀློག་ད་ག་མེད་པ་བཟོ་ཡ་རེད་བ། དེ་ནས་པཱ་ལགས་ཁོ་རང་ད་ཁོ་རང་ཐུགས་གཤིས་རྒྱ་ཆེན་པོ་དགོངས་གནང་བྱས་ཁ་ཤས་བསགས་གནང་འདུག་བ། ད་དེ་ཚོའི་ཅིག་ཡང་བསྐྱར་དུ་ཀློག་དུས་ཅིག་དངོས་གནས་ཡི་གེ་ཡ་མཚན་པོ་དེ་འདྲ་འདུག་ག་རེ་ཟེར་ན་ཡི་གེ་དེ་ཚོའི་ནང་ལ་ང་ཚོ་ཧ་གོ་གི་འདུག་ཁོང་ཚོའི་ལས་ཀ་བྱེད་སྟངས། ད་ཁོང་ཚོས་དངུལ་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་དེ། དངུལ་བཏང་པ་དེ་ལ་ཡང་ལམ་སང་རྦད་བྱུང་འཛིན་དང་དངུལ་འགྲོ་སོང་བཏང་སྟངས་ག་འདྲ་ག་འདྲ་ཡིན་པ་འདི་ཁོང་ཚོས་རྦད་དམ་པོ་ཞུ་བྱས་བྱས་ཡི་གེ་བཏང་ཡོང་གི་འདུག་ད་དེ་ཚོའི་ཅིག་མགོ་ཚོས་ཡ་བྱས། ཨ་ནི་འདི་མིན་པ་སྔོན་མ་ད་ཡིག་ཆ་ཁག་གཞན་པ་ཡིན་ན་པཱ་ལགས་ཁོ་རང་ད་ག་ཟེར་རེད། རྒྱ་གར་གྱི་ས་གནས་ཁ་ཤས་ལ་ད་བོད་ལ་ཏར་ཊིན་ཚོགས་པ་གསང་བ་ཏར་ཊིན་ཚོགས་པ་དེ་འདྲ་མང་པོ་བཏང་མྱོང་ཡོད་རེད། ཁོང་ཚོ་འགྲོ་མཁན་ཁོང་ཚོ་དང་ཡང་ཐུག་ག་ཐད་བྱས་ཁོང་ཚོས་ག་རེ་ཟེར་གྱི་འདུག་ད་དེ་ཚོ་གང་ག་ལོག་གི་ཡང་ཡིག་ཆ་དེ་འདྲ་ཁག་ཁ་ཤས་ཡོད། ཨ་ནི་ད་ནང་བཞིན་ པཱ་ལགས་ཀྱིས་ག་རེ་ཅིག་བསགས་གནང་ཤག་ཟེར་ན་དེབ་ཅིག་བསགས་གནང་ཤག་དེབ་དེ་ཕལ་ཆེར་ཤོག་ལྷེ་350་འདུག་ལག་པས་བྲིས་པའི་དེབ་རེད་ཤག་བོད་ཡིག་ཁྱུག་ཡིག་ནང་བྲིས་ཤག་འདི་དང་མཉམ་དུ་ལག་པས་རི་མོ་བྲིས་བྱས་དཔེ་གསལ་པོ་དེ་འདྲས་ཅིག་རྒྱ་དམག་རྒྱབ་སྟངས་ཀྱི་ད་ཁོང་ཚོ་སློབ་སྦྱོང་རག་པ་གང་ག་ལོ་དེབ་དེ་ནང་ཚང་མ་ཁོང་ཚོས་བཀོད་ཤག་ད་འདིའི་ཨ་ནི་ཤོག་ལྷེ་ཁ་ཤས་ཅིག་ང་ཚོས་པར་བརྒྱབ་དེ་ཚོའི་འགྲེམས་སྟོན་ནང་ཡོད། ཨ་ནི་ད་ག་ནང་བཞིན་ད་ཨ་རིའི་CIAགི་རོགས་རམ་བྱེད་དུས་ཨ་རི་རང་ལ་ད་ཀོ་ལོ་ར་ཌོ་གི་ས་ཆ་ཀེམ་ཧིལ་ཟེར་ས་ཅིག་ལ་བོད་མི་ཚོ་ལ་ཁོང་ཚོའི་སློབ་སྦྱོང་སྦྱོང་བརྡར་སྤྲད་པ་རེད། ཕོ་བ་གི་པར་དེ་འདྲའི་ང་ཚོས་ཡང་ཁ་ཤས་ཉམས་ཞིབ་བྱེད་དུས་བསགས་ཡོད། འདི་ཚོའི་ཅིག་ཡང་འགྲེམས་སྟོན་བྱས། ད་ཚང་མ་ཅིག་མཉམ་དུ་ཡིན། བརྙན་འཕྲིན་བྱས་ཡིག་ཆ་པར། ད་ལོ་རྒྱུས་ཆ་ཚང་རེ་ཅིག་མཉམ་དུ་ཅིག་འཛོམས་བསྡད་པའི་བཟོ་ཅིག་ཡོད་འགྲེམས་སྟོན་འདི་ནང་། རེད་རེད། ད་ལྟ་བསྟན་འཛིན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ཨ་རིའི་གསང་བའི་ལས་ཁུངས་ཀྱི་ཨ་མི་རི་ཀ་ཁོ་ལོ་ར་ཌོ་ཟེར་ཡ་ད་ས་ངོས་ཡིན་ན་ཙིག་མཐོན་པོ་ཡོད་པ་རེད། བོད་ཀྱི་ས་ཁུལ་དང་འདྲ་བོ་གི་སྒང་ཅིག་ནས་སྦྱོང་བརྡར་སྤྲད་འདུག་བ། ད་ངའི་ཡིག་ཆ་ནང་ད་དེ་གི་ལ་མི་259་ལ་སྦྱོང་བརྡར་སྤྲད་པ་རེད་ཟེར་གྱི་འདུག་ཨ་ནི་བསྟན་འཛིན་ལགས་ཀྱིས་ད་འདིའི་སྐོར་ལ་ཞིབ་འཇུག་མང་པོ་ཅིག་བྱས་པ་རེད། ཅིག་ང་ཚོ་ད་ལོ་རྒྱུས་ཀྱི་ངོ་སྤྲོད་བྱེད་ཡ་གི་ཆེད་དུ་ཐོག་མར་CIAར་ང་ཚོ་བོད་ཀྱི་ཅིག་ད་རྒྱ་ནག་ལ་འཐབ་རྒོལ་བྱེད་མཁན་ཚོ་འབྲེལ་བ་ག་འདྲ་བྱས་ནས་བྱུང་བ་རེད། ད་འདི་འགོ་བཙུགས་སྟངས་འདི་དེ་འདྲས་འགོ་བཙུགས་ཤག་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་ལྷ་སར་བཞུགས་དུས་ད་ཁམས་དང་ཨ་མདོ་ནས་ཅིག་མི་མང་པོ་ཅིག་ལྷ་སར་ཡོང་རྗེས་ཁོ་རང་ལ་ད་ཕོ་བ་གི་གནས་སྟངས་སྡུག་པོ་ཡིན་པའི་སྐོར་འགྲེལ་བཤད་བརྒྱབ་དུས་ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་ད་ལྷ་ས་རང་གསང་བ་གི་སྒྲིག་འཛུགས་ཅིག་དབུ་བཙུགས་གནང་འདུག་དེ་དུས་ད་ཁམས་ནས་ཡོང་མཁན་ད་ཁོ་རང་ཡིན་ཡ་ལི་ཐང་པ་ཁོ་རང་གི་ཕ་ཡུལ་ནས་ཡོང་མཁན་མང་པོས་ཁོ་རང་ད་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་རོགས་རམ་དགོས་ཀྱི་འདུག་ག་རེ་ཟེར་ང་ཚོ་གླགས་འཁེལ་མི་འདུག་རྒྱ་ནག་ད་དམག་མི་འདི་ཤུགས་ཆེ་དྲགས་བྱས། ཨ་ནི་འདི་གས་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་མི་ཁ་ཤས་ཅིག་རྒྱ་གར་བཏང་གནང་འདུག་རྒྱ་གར་བཏང་གནང་རྗེས་ཀ་ལོན་སྦུག་ལ་དེ་དུས་ད་སྐུ་ངོ་རྒྱ་ལོ་དོན་གྲུབ་ཁོ་རང་དེ་དུས་ཀ་ལོན་སྦུག་ལ་བཞུགས་ཡོད་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་རྩར་བཏང་གནང་རྗེས་ད་རོགས་རམ་ཅིག་རོགས་རམ་གནང་རོགས་གནང་སྐྱབས་འཇུག་ཞུ་ག་བཏང་གནང་འདུག་སྐུ་ངོ་ལ་དེ་དུས་ནས་ཨ་རིའི་གསང་བ་ལས་ཁུངས་CIAགི་འབྲེལ་བ་ཅིག་གནང་ཚར་ཡོད་ས་རེད། གནང་ཚར་ཙང་ཨ་ནི་སྐུ་ངོ་གིས་CIAལ་ད་བོད་ལ་ད་རྒྱ་དམག་རྒྱབ་མཁན་དམག་རྒྱབ་ཆོག་ཆོག་བྱེད་མཁན་མི་རོགས་རམ་དགོས། ངའི་རྩར་ཡོང་གི་འདུག་ད་ཁྱེད་རང་ཚོ་རོགས་རམ་བྱེད་རོགས་གྱིས་གསུངས་དུས་ཨ་ནི་གཞི་ནས་ཨ་རིའི་གསང་བ་ལས་ཁུངས་ཀྱིས་ད་དང་པོ་ཅིག་དགོངས་པ་ཅིག་བཞེས་རྗེས་འགོ་བཙུགས་དུས་ད་ཁོང་ཚོ་མི་དྲུག་ཅིག་ཁོང་ཚོས་གསང་བ་ད་རྒྱ་དམག་གི་སློབ་སྦྱོང་ཅིག་སྤྲད་ཡག་གི་ད་འཆར་གཞི་ཅིག་ཁས་ལེན་བྱས་ཤག་ཁས་ལེན་བྱས་རྗེས་མི་དྲུག་འདི་57་ལོ་ལ་ད་རྒྱ་གར་ནས་ད་དེ་དུས་ཐག་རིང་པོ་ཞེ་དྲག་རེད། ལྷོ་པ་སི་ཕིག་གི་རྒྱ་མཚོའི་ནང་ཡོད་པའི་མཚོ་གཉིས་ཅིག་སའི་པན་ཟེར་ས་མཚོ་གཉིས་ཅིག་ལ། ད་སའི་པན་ཟེར་ས་མཚོ་གཉིས་དེ་སྔོན་མ་དམག་ཆེན་གཉིས་པའི་སྐབས་ལ་ཉི་ཧོང་དང་ཨ་རི་བར་དམག་ཞེ་དྲག་བརྒྱབ་པའི་ས་ཆ་ཅིག་རེད། ད་ཕ་གིའི་ཁོང་ཚོ་ལ་ཁྲིད། གནམ་གྲུའི་ཐོག་ནས་གསང་བ་ཐོག་ནས་ཁྲིད། ཨ་ནི་ཕ་གིའི་ཁོང་ཚོ་ལ་སྦྱོང་བརྡར་སྤྲད་འདུག་སློབ་སྦྱོང་སྤྲད། ད་འདི་ཕལ་ཆེར་ཟླ་བ་6་རིང་ག་ཕ་གིའི་སློབ་སྦྱོང་སྤྲད་ཡོད་ས་རེད། ད་སློབ་སྦྱོང་སྤྲད་ཡ་དེ་གལ་ཆེ་ཤོས་དེ་རྒྱ་དམག་རྒྱབ་སྟངས་ཀྱི་ད་སློབ་སྦྱོང་གཅིག་བྱས། ཨ་ནི་གཉིས་པ་དེ་འདི་རེད་ཤག་ཏར་འཕྲིན་བཏང་ཡག་གི་ཕར་ཚུར་ཏར་འཕྲིན་ཐོག་ནས་འབྲེལ་བ་བྱེད་ཡག་གི་ད་འདི་ཁོང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་རྗེས། ད་དེ་ཡ་མཚན་པོ་རེད། ག་རེ་ཟེར་ན་དེ་དུས་བོད་པའི་ཏར་འཕྲིན་གང་ཡོད་མ་རེད་པ། དེ་ཡིན་ཙང་ཨ་རིའི་གསང་བ་ལས་ཁུངས་ཁོང་ཚོས་དམིགས་བསལ་གྱི་ཅིག་བོད་པའི་ཐོག་ནས་ཁོང་ཚོས་ཅིག་བཟོས་ཤག་བོད་ཡིག་ནས་ཨིན་ཇི་བར་དུ་བསྒྱུར་ཡག་གི་ཏར་འཕྲིན་གྱི་ད་ཡིག་ཆ་འདྲ་པོ་ཅིག་བཟོས། ཨ་ནི་ཁོང་ཚོ་ལ་འདི་སྦྱོང་བརྡར་སྤྲད་རྗེས་མཐའ་མ་ལ་ཁོང་ཚོ་ཕར་བོད་ལ་གཡུགས་རེད། གཡུགས་རྗེས་མི་གཉིས་ཨ་སྟག་དང་བློ་རྩེ་ལྷ་སའི་ཕྱོགས་བསམ་ཡས་ཕྱོགས་ལ་བཏང་། མི་བཞི་དེ་ལི་ཐང་ཕྱོགས་ལ་བཏང་། འདུག་སེ་བཏང་རྗེས་ད་གང་ལྟར་ཨ་སྟག་དང་བློ་རྩེ་ཁོང་ཚོ་བདེ་པོ་བྱས་འབྱོར། ཨ་འབྲུག་མགོན་པོ་བཀྲ་ཤིས་དང་འབྲེལ་བ་བྱས། ཨ་ནི་གཞུག་གུ་ཨ་འབྲུག་མགོན་པོ་བཀྲ་ཤིས་དང་ཆུ་བཞི་སྒང་དྲུག་དེ་ག་ས་རེད། ལྷོ་ཁ་ལ་ཁོང་ཚོ་བསྐྱར་དུ་དམག་ཁང་བཙུགས་དུས། འདི་དུས་མིང་ངས་བརྗེ་པོ་བརྒྱབ་རོགས། བསྟན་སྲུང་དྭང་བླངས་དམག་སྒར་ད་ནང་དུས་ད་ཁོང་ཚོས་ཨ་རིའི་གསང་བ་ལས་ཁུངས་དང་འབྲེལ་བ་བྱས་རྗེས་གནམ་གྲུའི་ཐོག་ནས་གོ་ལག་དང་གོ་མཚོན་དེ་འདྲའི་མང་པོ་གཡུགས་རེད། ཐེངས་མ་གཉིས་གཡུགས་རེད། ལགས་སོ། ད་དེ་དཔེར་ན་དེ་འདྲ་བོ་ཡིན་ན་ད་ལྟ་བསྟན་འཛིན་ལགས་ཀྱིས་གསུངས་དེ་ང་ཕྱི་ལོ་1957 58་ཀྱི་སྐབས་དེར་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་ལ་ཕེབས་ཡོད་མ། ད་དེ་དུས་ནས་ཅིག་ཨ་རིའི་གསང་བའི་ལས་ཁུངས་ཀྱི་བོད་ནང་གི་གནས་ཚུལ་གང་ལ་གང་འཚམ་ཤེས་ཀྱི་ཡོད་རེད། ཁོ་ཚོས་ཏར་འཕྲིན་འདི་བཏང་ནས། ལགས་རེད་རེད། ཤེས་ཀྱི་ཡོད་རེད། ཤེས་པ་མ་ཟད་སྐུ་མདུན་ད་རྒྱལ་བ་རིན་པོ་ཆེ་ཆོས་ཐོག་ལ་ཕེབས་དུས་ཨ་སྟག་དང་བློ་རྩེ་ ལམ་ཁ་ཕྱེད་ཀ་ལ་ཁོ་ཚོ་དང་མཇལ་འཕྲད་གནང་རྗེས་དེ་ནས་རྗེས་རྒྱ་གར་ས་མཚམས་བར་དུ་ཁོ་ཚོ་མཉམ་དུ་མཉམ་དུ་ཡོང་རྗེས་ཨ་རི་གསང་བའི་ལས་ཁུངས་ལ་བརྡ་འཕྲིན་གཏོང་གི་ཡོད་རེད། ཕྱག་ཆེན་ད་ང་ཚོ་ད་རིང་བསྡད་ཡོད། ང་ཚོ་བསྡད་ཡོད། འདི་དང་མ་ཟད་སྐུ་ངོ་ཕ་ལྷ་བརྒྱུད་བྱས་རྗེས་ཨ་རི་གསང་བའི་ལས་ཁུངས་ལ་ཁོ་ཚོས་ལན་གཅིག་གི་བཏང་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་རྒྱ་གར་འཛུལ་གནང་བ་ཡིན་ན་རྒྱ་གར་གཞུང་གིས་ག་འདྲས་གནང་གི་འདི་བཀའ་འཁྲོལ་གནང་གི་གནང་གི་མིན་པ། འདི་གཅིག་ཡིན་གཅིག་མིན་གཅིག་ཅིག་རྒྱ་གར་གཞུང་དང་འབྲེལ་བ་གནང་རོགས་གནང་། དེ་ཨ་རི་གསང་བ་ལས་ཁུངས་བརྒྱུད་བྱས་རྗེས་ལན་འདི་བཏང་གནང་འདུག་ཨ། དེ་ཡིན་ཙང་རེད། དེ་དུས་ནས་ད་57 58ནས་ཨ་རི་གསང་བ་ལས་ཁུངས་བོད་ནང་ལོགས་ཀྱི་ད་གནས་ཚུལ་འདི་དང་ཁོང་ཚོ་ཞེ་དྲག་ཧ་གོ་གི་ཡོད་རེད། རེད། ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ཚར་ནས་ཨ་ནི་ཨ་རིའི་ད་གསང་བའི་ལས་ཁུངས་ཀྱི་ཡང་ལོ་མ་འགོར་ཙམ་དེ་ལ་སྒྲིག་འཛུགས་ད་འཐབ་རྒོལ་བྱེད་མཁན་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་འདུག་བ། ཕྱི་ལོ་1960 ལོ་10ལྷག་གི་རིང་ལ་ཨ་ནི་ཅིག་ད་ང་ཚོ་ཡིན་ན་ལོ་མ་འགོར་ཟེར་ཅིག་ཡོངས་གྲགས་དེ་ཟེར་བསྡད་ཀྱི་ཡོད་རེད་བ། དེ་ཚོ་ག་འདྲ་ཞིག་ནས་བྱུང་བ་རེད། དེའི་སྐོར་ལ་ཡང་ཡིག་ཆ་དེ་འདྲ་ག་འདྲ་འདུག་ད་འདི་འདི་འདྲས་རེད། ད་དང་པོ་ཨ་ཐར་དང་བློ་རྩེ་ཁོ་གཉིས་བཏང་པའི་ད་ག་ཟེར་རེད། ཁོང་ཚོས་བྱས་པའི་ལས་ཀ་འདི་ཡག་པོ་བྱུང་ཙང་ཨ་རིའི་CIA གིས་ད་གསང་བ་ལས་ཁུངས་ཀྱིས་ད་རྦད་མུ་མཐུད་བྱས་ཁོང་ཚོ་རྒྱབ་སྐྱོར་བྱེད་ཡག་གི་ཁས་ལེན་ར་ཅིག་བྱས་པ་རེད། ད་འདིའི་སྔོན་ལ་ཁོང་ཚོས་ཁས་ལེན་བྱས་རྗེས་མི་ཁ་ཤས་59འི་སྔོན་ནས་མི་ཁ་ཤས་ཨ་རི་ལ་སྦྱོང་བརྡར་སྤྲད་རྗེས་བོད་ནང་ལ་གནམ་ཐོག་ནས་མར་གཡུག་ཡ་གཡུག་པ་རེད། 59འི་ལོ་ལ་ད་བོད་ས་ཤོར། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་གང་ག་གནང་ཚར་བའི་རྗེས་ལ་ཨ་འབྲུག་མགོན་པོ་བཀྲ་ཤིས་དང་ཆུ་བཞི་སྒང་དྲུག་ཁོང་ཚོས་ད་ཕྱིར་འཐེན་བྱས་རྗེས་རྒྱ་གར་ལ་ཕེབས་རོ། རྒྱ་གར་ལ་ཕེབས་ད་ཨ་འབྲུག་མགོན་པོ་བཀྲ་ཤིས་དང་སྐུ་ངོ་རྒྱ་ལོ་དོན་གྲུབ་ཁོང་ཚོ་གཉིས་མཇལ་འཕྲད་གནང་རྗེས་ད་ལམ་སང་ང་ཚོ་ཅིག་ཡང་བསྐྱར་དུ་ཅིག་རྒྱ་དམར་གྱི་ཚོགས་པ་ཅིག་འགོ་བཙུགས་དགོས་འདུག་བཙན་བྱོལ་རང་ནས། དེ་ཟེར་དུས་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་འཆར་གཞི་བཏིང་གནང་རྗེས་གློ་ཟེར་ས་ཆ་ད་གློ་སྨོན་ཐང་བལ་ཡུལ་གྱི་ད་རྒྱལ་ཁབ་ཆུང་ཆུང་ཅིག་ད་བྱང་ཕྱོགས་བོད་དང་ས་མཚམས་འདྲེས་བསྡད་པའི་ས་ཆ་ཅིག་ཕ་གིར་ཅིག་བཙུགས་ཐུབ་ན་ཡག་པོ་འདུག་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་གི་འཆར་གཞི་འདི་བཏིང་གནང་བ་རེད། ད་འདི་རྒྱ་ལོ་དོན་གྲུབ་ལགས་ཀྱིས་ཨ་ནི་ཨ་རི་གསང་བ་ལས་ཁུངས་འདི་ཕར་སྙན་ཞུ་འདི་ཕུལ་དུས་ཁོང་ཚོས་རོགས་པ་བྱེད་དགོས། འདི་ཡག་པོ་འདུག་ཨ་ནི་ད་ལོ་མ་སྔ་ཁོང་ཚོས་རོགས་རམ་བྱས་འདི་དེ་འདྲས་འགོ་བཙུགས་རེད། རེད། ད་དེ་དེ་ཨ་རི་གི་ཅིག་ཆབ་སྲིད་སྒང་ནས་བཤད་ཡིན་ན་ཡང་ད་རྒྱ་ནག་གི་དེ་དེ་རྒྱ་ནག་གུང་ཁྲན་ཏང་གི་ད་དམར་ཤོག་ཚོགས་པ་གི་རྒྱ་ནག་གཅིག་གྱུར་བྱས་དེ་སྒང་ལ་ཁོ་ཚོ་རང་བཞིན་གི་ཅིག་དམར་ཤོག་དང་ད་སྤྱི་ཚོགས་རིང་ལུགས་ལ་ཁ་གཏད་གཅོག་ཡ་ཅིག་གི་ལག་ཆ་དེ་ད་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཅིག་བརྩི་ཡ་དེ་འདྲའི་ཅིག་ར་ཡིན་ས་རེད། ཡང་ཨ་རིའི་ཕྱོགས་ནས་ཡང་ཆབ་སྲིད་ཀྱི་བསམ་བློ་ཅིག་བཏང་ཡོད་ས་རེད། ལ་ཡིན་དང་ཡིན། ག་རེ་ཟེར་ན་ཨ་རི་གཞུང་རང་གིས་དེ་དུས་ནས་བོད་ཅིག་རང་བཙན་རག་ཡག་གི་ཅིག་འཆར་གཞི་ར་ཅིག་གང་ཡོད་མ་རེད། ད་ང་ཚོའི་བོད་མི་ཁ་ཤས་ཀྱིས་ཅིག་དྲག་པོའི་ཐོག་ནས་ད་རྒྱ་ནག་ཡ་ད་རྒྱ་དམར་པོ་ལ་ད་ཁོང་ཚོས་ཁ་གཏད་གཅོག་གི་ཡོད་ཙང་ཁོང་ཚོར་ཅིག་རོགས་པ་བྱས་ན་ཁོང་ཚོའི་སྲིད་བྱུས་ལ་ཅིག་ཕན་ཐོགས་ར་ཅིག་ཡོང་གི་ཡོད་རེད་པ། དེ་དུས་ད་ག་ཟེར་རེད། འཛམ་གླིང་ག་ས་ག་ལ་ཁོང་ཚོས་རྒྱ་དམར་ལ་རྦད་ད་རྒྱ་དམར་ཅིག་དམར་པོའི་ཚོགས་པ་ལ་ཁོང་ཚོ་ཁ་གཏད་གཅོག་གི་ཡོད་རེད་པ། དེ་ཚོ་ཁོང་ཚོའི་སྲིད་བྱུས་དང་དམིགས་ཡུལ་དེ་ད་ག་རེད། ཅིག་རོགས་རམ་ཏོག་ཙམ་ཅིག་བྱས་བོད་པ་ཚོར། ཨ་ནི་རྒྱ་ནག་ལ་སུན་པོ་ར་ཅིག་བཟོ་ཐུབ་པ་ཡིན་ན་ཡག་པོ་བྱས། ཨ་ནི་འདི་དང་མཉམ་དུ་ཁོ་ཚོར་གནས་ཚུལ་དང་དེ་འདྲ་ཅིག་རག་པ་ཡིན་ན་འདི་ལས་ཡག་ག་བྱས། གཞན་འདི་མ་གཏོགས་བོད་ཅིག་ག་ཟེར་རེད། རང་བཙན་རྦད་ལེན་ཡག་དང་རྦད་མུ་མཐུད་བྱས་ཅིག་རྒྱབ་སྐྱོར་བྱས་དེ་འདྲའི་འཆར་གཞི་ཨ་རི་གཞུང་ག་དུས་ཡོད་མ་རེད། རེད། ད་ལྟ་བསྟན་འཛིན་ལགས་ཀྱིས་གློག་བརྙན་བཟོས་ཡོད་པ། ད་ཨ་མེ་རི་ཁའི་གསང་བའི་ལས་ཁུངས་ཀྱིས་བོད་ལ་རྒྱབ་སྐྱོར་བྱེད་ཡ། Shadow of Circle ཟེར་ཡ་དེའི་གི་གློག་བརྙན་དེའི་ནང་ནས་ངས་ཅིག་དྲན་གྱི་འདུག་དེའི་གི་ནང་གི་ཨ་མེ་རི་ཁ་གསང་བའི་མི་སྣ་ཅིག་གིས་ད་བོད་ཀྱི་འཇབ་རྒོལ་ལ་ང་ཚོས་རྒྱབ་སྐྱོར་བྱས་ནས་ནི་རྒྱ་ནག་གི་ཅིག་དམག་དོན་སྐོར་གྱི་ཡིག་ཆ་མང་པོ་ཅིག་ང་ཚོ་རག་རེད། ད་དེ་ཁོ་ཚོ་ཨ་རིའི་གསང་བའི་ལས་ཁུངས་ནང་གི་དཔེ་ལས་ཀ་ནང་གི་མཛད་རྗེས་ཆེན་པོ་ཅིག་ཡིན་ཟེར་གསུངས་འདུག་དེ་ཚོ་ག་འདྲ་བྱས་ནས་བྱུང་བ་རེད། དེ་དུས་སྒང་ལ་ཁོ་རང་ཚོ་བོད་ནང་ལ་ཕར་ཕྱིན་ཕྱིན་ནས་ཡིག་ཆ་ཚོ་ཚུར་འཕྲོག་གི་ཡོད་རེད། དོན་དག་དེ་ག་འདྲ་བྱས་ནས་བྱུང་བ་རེད། རེད། ད་60ཐམ་པའི་ལོ་ནས་ཨ་ནི་ཨ་རིའི་གསང་བའི་ལས་ཁུངས་ཀྱིས་ལོ་མ་གང་ལ་ཁོང་ཚོ་ད་རོགས་རམ་རྦད་ཤུགས་ཆེན་པོ་བྱས་པ་རེད། ཁོང་ཚོས་ཨ་རི་ལ་ག་ཟེར་རེད། སྦྱོང་བརྡར་སྤྲད་པའི་མི་ཁ་ཤས་ཕ་གིའི་གནམ་གྲུའི་ཐོག་ནས་མར་གཡུག་ཁ་ཤས་ག་ཟེར་རེད། ད་བལ་ཡུལ་བརྒྱུད་བྱས་བྱས་ཡར་ཕྱིན། ཨ་ནི་ལག་མཚོན་དང་གོ་ལག་དང་དེ་འདྲ་མང་པོ་ཅིག་བཏང་པ་རེད། དེ་ནས་བྱས་ཨ་ནི་ལོ་མ་གང་ནས་ལོ་ལྟར་རེ་བཞིན་ཁོང་ཚོ་བོད་ལ་ཕར་ཕྱིན། རྒྱ་དམག་ཐོག་ནས་ཨ་ནི་རྒྱ་མིའི་དམག་མི་དང་རྒྱ་མི་ད་དེ་དུས་ཐབས་ལམ་ཆེན་པོ་ཅིག་ཡོད་རེད། ཕ་གིའི་སྲིན་ཅང་དང་བོད་ཀྱི་བར་དུ་གི་ལམ་ཁ་ཅིག་ག་ད་བལ་ཡུལ་ས་མཚམས་ཀྱི་འཁྲིས་དེ་ནས་འགྲོ་གི་ཡོད་རེད། ད་དེའི་འགྲོ་མཁན་ད་རྒྱ་ནག་གི་དམག་མིའི་མོ་ཊ་དང་ད་དམག་མི་དེ་འདྲས་ག་རེ་ཡོད་ནའི་ཨ་ནི་ཁོང་ཚོས་ལམ་སང་འདིར་ཅིག་ག་དམག་བརྒྱབ། ད་དེ་འདྲས་ཅིག་སྐབས་ལ་ཁོང་ཚོ་རྒྱ་མི་དཔོན་པོ་ཆེན་པོ་ཅིག་ག་བསད་ཐུབ་འདུག་བསད་རྗེས་ཁོ་རང་གི་མོ་ཊ་དང་གང་ག་ལོ་མེད་པ་བཟོས། ཁོང་ཚོའི་ འདི་ལྟ་དུས་ཁོང་ཚོའི་ཡིག་ཆའི་ནང་ལ་ད་ཇོ་ལ་ར་ཅིག་སྔོན་པོ་ཅིག་ཡོད་ས་རེད། འདི་ནང་ལ་ཡིག་ཆ་མང་པོ་ཅིག་ཡོད་པ་མཐོང་འདུག་ཨ་ནི་ཡིག་ཆ་འདི་ཁོང་ཚོས་ཚུར་འཁྱེར་སླེབས། གློ་དམག་སྒར་ནས་རྡོ་རྗེ་གླིང་ལ་ངའི་པཱ་ལགས་ཡོད་ས་ལ་བསྐུར། ངའི་པཱ་ལགས་ཀྱིས་ཨ་ནི་འདི་ནས་ཀལ་ཀ་ཏཱ་ལ་ཐད་རྗེས་ཁོ་རང་གིས་ཨ་རིའི་ད་ག་རེ་ཟེར་རེད། འབྲེལ་བ་གནང་ས་འདི་ལ་ཕར་རྩིས་སྤྲད་གནང་འདུག་ཁོང་ཚོས་ཨ་ནི་ཨ་རི་ལ་ཕར་འཁྱེར་འགྲོ་དུས་ཡིག་ཆ་འདི་ཁོང་ཚོས་སྔོག་དུས་དཔེ་ཡ་མཚན་ཡག་གི་ཡིག་ཆ་རེད་འདུག་ག་རེ་ཟེར་ན་འདིའི་ཡིག་ཆ་ནང་ལ་ད་དེ་དུས་བོད་དང་རྒྱ་ནག་ནས་གནས་ཚུལ་མང་པོ་ཐོན་གྱི་ཡོད་མ་རེད་པ། ད་འདིའི་ནང་ལ་ད་མའོ་ཀྲུའུ་ཞི་གིས་ད་ཨིན་ཇི་ནང་ལ་ཡིན་ན་Great Leap Forwards ཁོ་རང་སྲིད་ཇུས་ཅིག་བསྣམས་རེད་པ། ད་ རེད་རེད། འདིའི་ནང་ལ་མཚོན་སྐྱོད་ཆེན་པོ། ད་འདི་ཡག་པོ་ཡོང་གི་མེད་པས་ད་ག་རེ་ཟེར་རེད། རྟགས་ར་ཅིག་རེད། ད་ཐེངས་མ་དང་པོ་དེ་ཡིག་ཆ་དེ་ཚོ་ནང་གསལ་པོ་ཅིག་ཐོན་འདུག་ཨ། ད་ཕ་གི་རྒྱ་ནག་དང་བོད་ག་ས་ག་ལ་ཅིག་ཡག་པོ་ཡོང་གི་མེད་པ། ད་འདི་གས་ཨ་ནི་ཨ་རིའི་གསང་བ་ལས་ཁུངས་རྦད་ཞེ་པོ་ཅིག་དགའ་འདུག་ཨ། དགའ་བྱས་བློ་སྒྲིག་འཛུགས་ལ་ད་དམ་དོ་ཁོ་ཚོས་མུ་མཐུད་བྱས་རོགས་རམ་བྱས། ཨ་ནི་ད་ལྟའི་བཤད་ཡ་ལ་ཨ་རིའི་གསང་བ་ལས་ཁུངས་ཀྱིས་ལས་ཀ་བྱས་པའི་ནང་ནས་ད་ཡིག་ཆ་འདི་རག་པ་འདི་ཁོ་ཚོས་རྦད་ད་ཅིག་ག་རེ་ཟེར་རེད། ལས་ཀ་རྩེ་གྲ་ཆེ་ཤོས་ཅིག་ཡིན་ཁོ་ཚོས་ངོས་ལེན་བྱེད་ཀྱི་ཡོད་རེད། རེད། ཨ་ནི་འདི་ཙང་ཁོ་ཚོའི་གསང་བ་ལས་ཁུངས་ཀྱི་ལས་ཀ་བྱེད་མཁན་ཅིག་གིས་འདི་རི་མོ་ཅིག་གིས་བཟོས་ཤག་རི་མོ་ཅིག་བཟོས་རྗེས་ཕ་གི་ཨ་རིའི་CIAགི་ལས་ཁུངས་ལྟེ་བ་གི་འགྲེམས་སྟོན་ཁང་ནང་ལ་ཁོ་ཚོས་སྦྱར་ཡོད་རེད་ས། ལགས་སོ། ད་འདི་སྐོར་ལ་མང་པོ་ཞིག་གསུངས་ཡོད་འདུག་ད་ཡིན་ན་ང་དུས་ཚོད་ཞེ་དྲག་མི་འདུག་འོ་ན་བསྟན་འཛིན་ལགས། ད་ད་གིན་བསྟན་འཛིན་ལགས་བཤད་ཡ་ནས་ཨ་རིའི་གཞུང་གིས་ན་ཆབ་སྲིད་ཀྱི་སྒང་ནས་ཁོ་རང་ཚོ་གི་ཁེ་བཟང་ཅིག་གི་ཆེད་དུ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ཡིན་ན་མཐའ་མ་དེ་ལ་ཕྱི་ལོ་1970ནས་ཁོ་ཚོས་རྒྱ་ནག་གི་མཉམ་དུ་འབྲེལ་བ་བྱས། ཨ་ནི་72ལོ་ལ་ཨ་མི་རི་ཀའི་སྲིད་འཛིན་ནིག་སོན་རྒྱ་ནག་ག་ཕེབས་ནས་ཨ་ནི་མའོ་ཙེ་ཏུང་ལ་མཇལ་འཕྲད་གནང་བྱས་ནས། ད་དུ་བ་ནས་ཡང་ཅིག་རྒྱ་ནག་ག་སྒོ་འབྱེད་ཀྱི་སྲིད་ཇུས་ཅིག་བཟུང་དུས་ག་རང་བཞིན་གྱི་ད་བོད་ཀྱི་རྒྱབ་སྐྱོར་དེ་ཅིག་སྒོ་རྒྱག་ཡ་གི་དེ་འདྲའི་ཅིག་གི་རྣམ་པ་ཅིག་བྱུང་ཡོད་ས་རེད། ད་ཡང་ཨ་རིའི་གསང་བའི་ལས་ཁུངས་ག་འདྲ་བྱས་ནས་ཅིག་བོད་ཀྱི་བཙན་རྒོལ་ལ་རྒྱབ་སྐྱོར་མཚམས་བཞག་ཡ་དེ་ག་འདྲ་བྱས་ནས་བྱུང་བ་རེད། ཁྱེད་རང་གསུངས་པ་ད་ག་རེད། ད་1970ཐམ་པའི་ལོ་ལ་ཨ་རིའི་གསང་བ་ལས་ཁུངས་ཀྱིས་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་སྔོན་ལ་ལན་བཏང་འདུག་ད་ང་ཚོ་གློ་དམག་ཁང་གི་རོགས་རམ་བྱས་ཏེ་གང་ག་ལ་ང་ཚོ་བཅད་ཀྱི་ཡིན། ཧོབ་ཏེ་ཁ་ལ་གསུང་དུས་སྐུ་ངོ་རྦད་ད་དེ་དུས་ཧོན་ཐོར་ནང་སོང་གསུང་གི་འདུག་ཨ་ནི་ཁོང་ཚོས་སྐུ་ངོ་ལ་ག་རེ་གསུངས་འདུག་ཟེར་ན། ད་ད་ལྟ་འདི་སྐབས་ལ་གསང་བ་ཐོག་ནས་རྒྱ་ནག་དང་ཁོང་ཚོ་ཅིག་འབྲེལ་བ་ཡར་བཏང་ཡག་གི་སྐད་ཆ་དེ་ཚོ་གང་ག་ལ་འགོ་བཙུགས་ཚར་ཡོད་ས་རེད། འགོ་བཙུགས་ཚར་དུས་རྒྱ་ནག་གཞུང་གིས་ཨ་རི་ལ་ག་རེ་ལབ་ཀྱི་འདུག་ཟེར་ན། ད་འདི་སྐད་ཆ་དེ་ཚོ་ཡག་པོ་ཡོང་ཡག་གི་ཐོག་ལ་ལས་ཀ་གཉིས་བྱེད་དགོས་འདུག་ལས་ཀ་གཅིག་དེ་ད་ཐའེ་ཝན་ས་དེ་རྒྱ་ནག་ཁོངས་གཏོགས་ཡིན་པ་དེ་ཁས་ལེན་བྱེད་དགོས་འདུག་གཉིས་པ་དེ་བོད་ག་རེ་ཟེར་རེད། ད་བོད་ལ་རྒྱབ་སྐྱོར་བྱས། གློ་དམག་ཁང་ལ་རྒྱབ་སྐྱོར་བྱེད་ཡག་གི་རོགས་རམ་དེ་ལམ་སང་བཅད་དགོས་འདུག་ད་དེ་ཚོ་གཉིས་བྱས་པ་ཡིན་ན་ཨ་ནི་ང་ཚོའི་ད་སྐད་ཆ་དེ་ཚོ་ཡག་པོ་འགྲོ་ས་རེད། དེ་འདྲས་ལབ་ཀྱི་འདུག་སྐུ་ངོས་ཁོ་རང་གིས་གསུང་གི་འདུག་ཨ་ནི་འདི་ང་ཚོའི་གློག་བརྙན་ནང་ལ་ཡོད། འདི་སྐུ་ངོས་གསུངས་པ་འདི། ད་འདུག་ཟིན་ཙང་ད་ད་ག་རེད། ཨ་རིའི་སྲིད་ཇུས་ཀྱི་འཆར་གཞི་འདི་འགྱུར་བ་འགྲོ་བའི་སྐབས་ལ་ད་བོད་པར་རྒྱབ་སྐྱོར་བྱས་པ་འདི་ཁོང་ཚོར་ཕན་ཐོགས་ཡོད་མ་རེད་པ། ཕན་ཐོགས་པའི་མ་ཟད་ཕར་བཞག་གནོད་ཀྱི་ཡོད་རེད་པ། ཨ་ནི་འདི་གས་ཁོང་ཚོ་ལམ་སང་ད་འདི་ལ་བཀག་སྡོམ་བྱས་སོང་། ད་རེད། རོགས་རམ་བཀག་ཡ་འདི་འདུག་བྱུང་ཤག་ད་ཡིན་པ་ཡིན་ན་རོགས་རམ་བཀག་ཚར་ལུགས་ཀྱི་རྗེས་ནས་ར་ག་ལ་གང་ཚང་མ་སྒྲིག་འཛུགས་དེ་བསྡད་འདུག་བ། ཕྱི་ལོ་1974བར་དུ་དེ་གང་འདྲ་བྱས་ནས་གནས་ཐུབ་པ་ཡིན་ན། ད་70ཐམ་པ་ནས་74བར་དུ་གློ་དམག་ཁང་དཀའ་ལས་ཞེ་དྲག་བྱུང་ཤག་ག་ཟེར་ན་རོགས་རམ་མེད་པ་བྱས། ཁོང་ཚོ་འདིའི་སྐབས་ལ་ཅིག་ད་དེ་དུས་གློ་དམག་ཁང་གི་འགོ་ཁྲིད་དེ་རྒྱ་ཐོ་དབང་འདུས་རེད། ཁོ་རང་གིས་ཅིག་ད་ས་ཆ་ལུང་པ་གཞན་པ་དེ་འདྲ་ལ་ཁོ་རང་རོགས་རམ་འཚོལ་ཡག་གི་ཐབས་ཤེས་མང་པོ་གནང་ཤག་དཔེར་ན་ཅིག་ཨུ་རུ་སུ་ལ་ཡང་ཁོ་རང་ཅིག་བཀའ་མོལ་གནང་བྱས་ཅིག་རོགས་རམ་འཚོལ་ཡག་གི་ཐབས་ཤེས་གནང་ཤག་ད་ཡིན་ནའི་རོགས་རམ་ད་མ་རག་ཙང་དེ་དུས་ད་ཁོ་རང་ཚོས་མཁྱེན་གྱི་ཡོད་ས་རེད། ད་ག་ལེ་ག་ལེ་གློ་དམག་ཁང་འདི་ད་དུས་ཚོད་འདི་རྫོགས་པའི་ཅིག་འདི་སྒང་ལ་དམག་མི་དེ་ཚོ་ད་ལོ་ཆེན་པོ་རེད། འདི་སྐབས་ལ་70ཐམ་པའི་ལོ་དུ་དམག་མི་མང་ཆེ་40 དང་50ལོ་སླེབས་ཚར་བ་རེད། དེ་ཚོ་ག་ལེ་ཁོང་ཚོས་ཅིག་དམག་མི་དེ་ཚོ་ཡང་གཞིས་ཆགས་ཁག་ཅིག་བཏང་ཡ་དང་ཨ་ནི་ད་དེ་ག་ཚོད་དྲག་པོའི་ལས་ཀ་ནས་ད་འཐེན་བྱས་ད་ཞི་བའི་ལས་ཀ་དེ་འདྲའི་ནང་ལ་ཚུད་ཡག་ད་འཆར་གཞི་དེ་ཚོ་གང་ག་ལ་བཏིང་གནང་གི་ཡོད་རེད་དེ། 74བར་དུ་གློ་དམག་ཁང་བསྡད་ཡོད་རེད། ད་74ལོ་ལ་གཞི་ནས་ཨ་ནི་བལ་ཡུལ་གཞུང་ད་ཡིན་ཡང་རྒྱ་ནག་གིས་ཤུགས་བརྒྱབ་བྱས་བལ་ཡུལ་གཞུང་གིས་དམག་མི་བཏང་བྱས་གློ་ལ་ད་ཁྱེད་རང་ཚོ་འདི་བྱེད་དགོས་ཡོད། མགོ་བཏགས་དགོས་ཡོད། མགོ་སྒུར་བྱས་བྱས་ལག་ཆ་གང་ག་ལ་ང་ཚོར་རྩིས་སྤྲད་དགོས་ཡོད། ད་འདུག་ཁོ་ཚོ་ཕ་གིར་འགྲོ་དུས་ད་འདིའི་སྐབས་ལ་རྙོག་དྲ་ཏོག་ཙམ་བྱུང་རེད། ག་རེ་ཞུས་པ་ཡིན་ན་ངའི་པཱ་ལགས་སྤོག་ར་ལ་དེ་དུས་ཡོད་དུས་བལ་ཡུལ་གཞུང་གིས་ཁོ་རང་ལ་འཛིན་བཟུང་བྱས། གློ་དམག་ཁང་གི་དམག་མི་དེ་ཚོས་ང་ཚོའི་མགོ་བཏགས་བྱེད་ཀྱི་མེད། ང་ཚོའི་གོ་མཚོན་དེ་ཚོ་སྤྲད་ཀྱི་མེད། ཁས་ལེན་བྱས་པ་རེད། ད་འཛིང་དགོས་བྱུང་ན་ང་ཚོ་བོད་གཞུང་དང་འཛིང་གི་ཡིན། ད་འདི་འདྲའི་སྐབས་ལ་སྐུ་མདུན་གྱིས་སྐུ་ངོ་ཕུན་ཚོགས་གྲགས་ལགས་ཕ་གིའི་གློ་དམག་སྒར་ལ་བཏང་གནང་རྗེས་སྐུ་མདུན་རང་གིས་སྐད་ཐོག་ནས་བཀའ་ཅིག་བཏང་གནང་རེད། བཀའ་འདི་ནང་ལ་ག་རེ་གསུངས་རེད་ཟེར་ན། ད་ཁྱེད་རང་ཚོ་འདི་འདྲས་མ་བྱེད། བལ་ཡུལ་གཞུང་ཁྱེད་རང་ཚོ་ཁ་གཏད་བཅག་ན་ཕན་ཐོགས་ཡོད་མ་རེད། ད་ཁྱེད་རང་ཚོ་འདི་བྱིས། མགོ་བཏགས་ཤོག་འདི་འདྲས་བཀའ་གནང་དུས་ཨ་ནི་གཞི་ནས་ད་གློ་དམག་དམག་མི་དེ་ཚོས་མགོ་བཏགས་པ་རེད། མགོ་བཏགས་བྱས། ད་འདིའི་སྐབས་ལ་ནི་རྒྱལ་བསྟན་དབང་འདུས་ཁོ་རང་རྒྱ་གར་ཐད་ཡག་གི་ཁོ་རང་ཐབས་ཤེས་གནང་རྗེས་ཁོ་རང་དང་མི་ཁ་ཤས་བྲོས་ཐེབས་རེད། བྲོས་ཐེབས་དུས་ལམ་ཁ་ལ་བལ་ཡུལ་དམག་མི་གིས་ཁོ་རང་བསད་པ་རེད། ཁོ་ཚོ་དམག་བརྒྱབ་རྗེས་བསད་རྗེས། ད་འདུག་བྱེད་དུས་ད་གློ་དམག་སྒར་གྱི་གནས་ཚུལ་དེ་ཐབས་སྐྱོ་པོ་ཅིག་འོག་ལ་ནི་ག་ཟེར་རེད། རྐུབ་ལ་རྐུབ་རྒྱུ་དུས་ད་ཐབས་སྐྱོ་པོ་རེད་གནས་ཚུལ་དེ། ཨ་ནི་པཱ་ལགས་ཁོ་རང་བཅས་གློ་སྒྲིག་འཛུགས་ཀྱི་དབུ་ཁྲིད་གཞན་པ་ལྔ། ཨ་ནི་བལ་ཡུལ་གཞུང་གི་བཙོན་ཁང་ནང་བསྡད་བྱས་ལོ་6་ཙམ་ཅིག་ལོ་6་དང་ཕྱེད་ཀ་ཙམ་ཅིག་ཧ་ལམ་བཙོན་ཁང་ནང་བཞུགས་དགོས་ཁེལ་བ་རེད། དེའི་རྐྱེན་གྱིས། ལགས་སོ། བསྟན་འཛིན་ལགས་ཐུགས་རྗེ་ཆེ་གནང་། ད་འདི་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ད་འདི་ང་ཚོ་བོད་ཀྱི་ལོ་རྒྱུས་ནང་ནས་ཅིག་ད་ལེའུ་གལ་ཆེན་པོ་ཅིག་རེད། ཨ་ནི་འདིའི་སྐོར་ལ་བསྟན་འཛིན་བསོད་ནམས་ལགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་གར་གྱི་རྒྱལ་སྤྱིའི་འགྲེམས་སྟོན་ཁང་དུ་ཨ་ནི་འདི་གི་ཡིག་ཆ་དང་དེ་འདྲའི་མང་པོ་ཅིག་འགྲེམས་སྟོན་བྱེད་བཞིན་པ་རེད། ཨ་ནི་དེ་རིང་བསྟན་འཛིན་བསོད་ནམས་ལགས་དྲ་ལམ་བརྒྱུད་ནས་ང་འདིའི་སྐོར་ལ་བཅར་འདྲི་གོ་སྐབས་གནང་ལ་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་དཔལ་ལྡན་ལགས།